གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་རྣམ་པ་ལྷན་རྒྱས་ཀྱི་སྙན་ལམ་གཟིགས་བཞིན་པ་དེ། བོད་གངས་ཅན་ལྗོངས་གཞིས་རྩེ་གྲོང་ཁྱེར་ཡང་གཞིས་རྩེ་བཀྲ་ཤིས་ཀྱི་ནང་ལ་ཡ་ད་ཁ་རྩང་ས་ཡོམ་གྱི་འཇིགས་པ་ཡིད་སྐྱོ་བ་བྱུང་བ་དེ་གི་བརྙན་ཐུང་ས་ཆ་ཁོར་ཡུག་དང་དེ་ག་ནང་བཞིན་གྱི་དེ་གི་ཐོག་ལ་ཡང་ང་ཚོ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམ་པས་བོད་རྒྱལ་ཁབ་མི་རིགས་ཟེར་ན་མི་འདུག་བོད་མི་གཅིག་གི་འདུ་ཤེས་ཀྱི་ཐོག་ལ་ཡ་དེ་ནི་རྒྱབ་སྐྱོར་བྱེད་སྟངས་དང་སེམས་ཤུགས་སྤར་སྟངས་དང་གདུང་སེམས་མཉམ་སྐྱེད་བྱེད་སྟངས་དེ་དག་ཚུལ་སུ་སྒྲིག་བྱ་བ་བརྙན་ཐུང་ཅིག་རྣམ་པ་ལྷན་རྒྱས་སྤྱན་ལམ་དུ་ཕུལ་ཡོད། དེ་ནི་རྩ་བའི་གཞིས་རྩེ་གྲོང་ཁྱེར་གྱི་འོག་ལ་ཡང་རྫོང་ཁག་18་ཡོད་བསྡད་པ་ཅིག་གནས་སྟངས་ཅིག་བྱུང་གི་འདུག་རྫོང་ཁག་18་ཀྱི་ནང་ནས་དེ་ནི་ཁ་རྩང་དིང་རི་རྫོང་དང་ལྷ་རྩེ་རྫོང་ངམ་རིང་ས་སྐྱ་གཞིས་ཀ་རྩེ་གཏིང་སྐྱེས་རྫོང་འགའ་རེ་གི་ནང་ལ་ཡང་དེ་ནི་ས་ཡོམ་གྱི་འཇིགས་པ་དེ་བྱུང་ཡོད་པ། དེ་ནི་རྫོང་དེ་དག་ནང་ནས་ད་ས་ཡོམ་གྱི་གྲངས་ཚད་ཟེར་དགོས་པ་དེ་ཆེ་ཆུང་དེ་འདྲའི་བྱུང་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་ས་རེད། རྩ་བའི་ང་ཚོ་ད་2014་ལོ་ལ་ཡ་སྐྱེ་རྒུ་ལ་ས་ཡོམ་བརྒྱབ་བྱས་བྱས་ང་ཚོ་སྤུན་ཟླ་ཧ་ལས་ཡག་གི་མང་པོ་ཅིག་འདས་གྲོངས་བྱུང་ནས་ཡིད་སྐྱོ་བའི་གནས་སྟངས་ཅིག་བྱུང་བ་རེད། ད་ཁ་སང་གི་ཉི་མ་དེ་ལ་ཡ་ད་ང་ཚོ་གཞིས་རྩེ་གི་ས་ཁུལ་ལ་ཡ་ད་ཡིད་སྐྱོ་བའི་གནས་སྟངས་བྱུང་བ་དེ་ལ་ཡ་ད་ཚང་མ་གི་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དེ་རེད། དེ་ནི་གཞིས་ལུས་བོད་མི་རྣམ་པ་མདོ་དབུས་ཁམས་གསུམ་གྱི་ད་པར་རིས་ཚུར་སྒྲིག་བྱས་བཞག་དང་དེ་དག་གི་ཁྱེད་རྣམ་པ་གི་གསུང་སྟངས་དང་རྒྱབ་སྐྱོར་བྱེད་སྟངས་དང་མཐུན་འགྱུར་གནང་སྟངས་དང་ཆོད་སེམས་དང་སྤུན་ཟླ་གི་འདུ་ཤེས་དེ་དེ་ནི་དེ་འདྲའི་ཅིག་གནང་ཡོང་དུས་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པ་རྣམ་པ་གི་བསམ་བློ་གཏོང་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་བྱས་བྱས་ངས་དེ་རིང་བརྙན་ཐུང་དེ་གཟིགས་པ་ཅིག་གནས་སྟངས་གཅིག་དེ་ཡིན། གནས་སྟངས་གཉིས་པ་དེ་ང་ཚོ་བཙན་བྱོལ་ནང་ལ་ཡ་དེ་ནི་བརྙན་ཐུང་དེ་ཏོག་ཙམ་གཟིགས་ན་སེམས་ན་བཞག་ན་ཕན་ཐོགས་ཅིག་བྱུང་ན་བསམ་བྱས་བྱས་ངས་བརྙན་ཐུང་དེ་ཚུགས་སུ་བསྒྲིགས་ནས་གཟིགས་པ་གནས་སྟངས་དེ་ཡིན། དེ་ཡིན་དུས་དེ་བཙན་བྱོལ་ནང་ལ་ཡོད་བསྡད་པའི་མི་མང་གི་བརྒྱུད་སྐུར་འདྲ་བོ་དང་དེ་ནི་གང་མང་མང་ཅིག་གནང་ཐུབ་ཡ་དང་དེ་ག་ནང་བཞིན་གྱི་ཐུགས་ལ་འཇུག་ཐུབ་པ་གི་སྨོན་འདུན་དང་རེ་བ་བྱས་བྱས་གཟིགས་པའི་གནས་སྟངས་ཅིག་ཡིན། དེ་ནི་བོད་རྒྱལ་ལོ། ལང་གི། ད་ལྟ་ན་ང་རང་ཚོ་གི་ད་དིང་རི་ལ་ད་ང་རང་ཚོ་གི་སྤུན་ཟླ་མང་པོ་ཅིག་ལ་གནོད་འཚེ་ཆེན་པོ་ཅིག་བྱུང་ཡོད་མེད་དེ་ཚང་མས་ཧ་གོ་དང་གོ་བཞིན་པ་ཡིན་གྱི་རེད། ད་ད་ལྟ་རུས་ཤིང་ཐང་གི་སྟེང་དུ་ང་གཉིས་གཉིས་འགྲོ་གྱི་ན་ད་ད་རེས་ཉིན་ངོ་དེ་ད་ཁྲལ་དེ་ཚོ་སུས་ཡར་རྒྱུག་མར་རྒྱུག་བྱས་བསྡད་པ་ཡིན། ད་ད་ལྟ་ཅ་ལག་བཟི་དང་བཟི་བཞིན་པ་གང་ཡིན་དེ་ནས་དོ་དགོང་ང་གཉིས་གཉིས་ད་སེམས་ནང་གོ་དེ་ཅ་ལག་བཟི་ཚར་སོང་ན་ལམ་སང་དིང་རི་རི་ཤོག་ལ་ཕར་འགྲོ་ཡས་ཡིན་ལ། བཀའ་དྲིན་ཆེ། ད་མོ་ཊ་དེ་བང་ཁ་ཁྲི་གཉིས་སླེབས་བསྡད་ཡོད། ད་ད་ལྟ་ཅ་ལག་བཟི་དང་བཟི་བཞིན་པ་གང་ཡིན། དེ་ནས་ལྷན་རྒྱས། ཅི་མགྱོགས་གང་མགྱོགས་གི་ལ་དེ་ནས་ང་རང་ཚོ་སོ་སོ་གི་དེ་ནས་ཡིན་གཅིག་མིན་གཉིས། ད་གནས་ཚུལ་འདི་འདྲ་ཅིག་ལྷག་དུས་དེ་ན་ལ་འགྲོ་དགོས་ཡ་དེ་ཨང་དང་པོ་དེ་ལ་དེ་ནས་གལ་ཆེན་པོ་ཞེ་པོ་ཅིག་རེད་དང་བསམ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་ནས་དེ་རིང་ཞོགས་པ་ཆུ་ཚོད་9་པ་ལྷག་ཙམ་ཁ་ནས་དེ་ནས་དིང་རི་རྫོང་ལ་ས་འགུལ་6.8་བརྒྱབ་ནས་དེ་ནས་མི་ལ་ཤི་རྨས་ཡོང་རྒྱུ་དང་རྒྱུ་རྫས་དཔལ་འབྱོར་ལ་འཕྲོ་བརླག་འགྲོ་རྒྱུ་མང་པོ་ཞིག་ཕྱིན་ཡོད་ས་རེད། དེ་ནས་ང་ཚོ་གི་སྤུན་ཟླ་མིང་སྲིང་ཚང་མ་གི་དེ་ལ་ཆེ་གདུང་སེམས་མཉམ་སྐྱེད་ཐོག་ནས་སེམས་ནང་ལ་ཧ་ཅང་ནས་ཀྱི་ཆེ་སེམས་ཕམ་ཆེན་པོ་འདུག་ཟེར། དེ་འདྲ་སོང་ཙང་དེ་ནས་ང་ཚོ་ལྷ་ས་དབྱངས་ཀྱི་རྒྱལ་མོ་གླུ་གར་ཁང་དེ་མ་ཟད་པ་གི་ལི་མེ་ནང་གི་ཐུ་བུ་བུ་ར་ཚེའུ་ཀུང་སི། དེ་ནང་བཞིན་དེ་ནས་ང་རང་ངེད་གཉིས་མི་སྒེར་གྱི་ཡིན་ན་ཆེ་གང་ལ་གང་འཚམ་ཚུར་སྒོར་མོ་ཚང་མ་ཚུར་རོགས་བཟོ་ཆེ། ཨོ་གྲོགས་པོ་རྣམ་པ། ད་མཚན་གྱི་ཆུ་ཚོད་3་པ་རེད་འོང་འདུག་དེ་ནས་མ་གཞི་བྱས་ན་བརྙན་ཐུང་འདི་བསྐུར་ས་མ་བྱུང་། ད་གིན་ངས་ཐད་གཏོང་ཅིག་བྱས་ཡིན། དེ་ནས་ཐད་གཏོང་བྱས་པའི་སྐབས་སུ་ང་གི་ཞེ་མི་མོ་གཅིག་གིས། ཨོ་བཀྲ་ཤིས་ཆོས་སྒྲོན་ད་ཁྱོད་འགྲོ་ཐུབ་ས་ཨེ་རེད། ཁྱོད་ང་ཚོ་གཞིས་ཀ་རྩེ་ང་ཚོ་སྤུན་ཟླ་ཚོ་ཚ་འགྲོ་ཐུབ་ས་ཨེ་རེད་ཟེར། སྐད་ཆ་བཤད་མཁན་འདྲི་མཁན་མང་པོ་ཞིག་འདུག་ད་ང་ཚོ་གི་སྤུན་ཟླ་རྣམ་པ་ཚང་མ་ལ་ཡ་དེ་འདྲ་དཀའ་ངལ་གྱི་ཐུག་སྡོད་པའི་སྐབས་སུ་ང་ཚོ་གི་རྒྱ་མཚོ་ཆུ་དུས་ཨོ་ཡ་ཏོག་ཙམ་ཅིག་དེ་མེད་ན་ལ་ངོ་མ་ང་རང་ངོ་མ་ཡིན་ན་ཤེས་མི་འགྲོ། ཨོ་ཡ་དེ་འདྲ་ཅིག་ཡིན་སྤུན་ཟླ་རྣམས། ཉེ་བའི་དྲ་གྲོགས་རྣམ་པ་དང་མ་ཚད། ཕ་ཡུལ་གཞིས་ཀ་རྩེ་ལ་གནས་པའི་དིང་རི་གི་ཡུལ་མི་སྤུན་ཟླ་རྣམ་པ་ལ། ཁྱེད་རང་ཚང་སེམས་མ་ཕམ་ཡིད་མ་ཆད། ཁམས་པའི་ཕོ་གསར་གྱིས་གྲ་སྒྲིག་བྱས་ནས་ད་ལྟ་ཁྱེད་རང་ཚོ་ལ་སྐྱིད་སྡུག་མཉམ་ཁུར་གྱི་བསམ་བློ་བཏང་ནས་ཡོང་རྒྱུ་གི་གྲ་སྒྲིག་བྱེད་ཀྱི་ཡོད། ཡིན་ན་ཡང་ང་དང་བསམ་བློ་ཁ་ཕྱོགས་གཅིག་པའི་གྲོགས་པོ་མང་པོ་ཞིག་གིས་ཁྱེད་རང་ཚོ་ལ་རྒྱབ་སྐྱོར་དང་ཐུགས་ཁུར་བྱེད་ཀྱི་ཡོད་ས་རེད། ཡིན་ན་ཡང་ཁྱེད་རང་ཚོ་ལ་ད་ལྟ་དམིགས་བསལ་གྱི་དགོས་མཁོ་ཆེ་བ་གི་དོན་དག་ག་འདྲ་ཡིན་མིན་ང་རང་གིས་ཧ་གོ་མ་སོང་། ཡིན་ན་ཡང་གི་གཙོ་བོ་ས་སྒང་དེ་ན་མཐོ་ཞིང་ཨ་ནི་རླུང་ལྷགས་ཀ་ཧ་ཅང་ཆེ་པོ་ཡོད་ཀྱི་རེད། དེ་གི་གོན་པ་དེ་ཚོ་ཤུགས་ལ་ང་རང་གིས་མང་ཙམ་ཤུགས་བརྒྱབ་ཡོད། ཡིན་ནའི་ད་ཐེངས་ཁྱེད་རང་ཚོ་མཁོ་དགོས་ཆེ་བ་དེ་ག་འདྲ་ཡོད་མེད་དེ་ཁྱོད་རང་ཚོ་གི་ཕི་ལན་གི་འོག་དེ་ན་ལ་ཡི་གེ་རྒྱབ་རོགས་གནང་། ཐུགས་རྗེ་ཆེ། ང་ཚོ་མི་འགྱུར་བ་མགྱོགས་པོ་མགྱོགས་པོ་དེ་རིང་ཡོང་གི་ཡོད་ད། བཀྲ་ཤིས་བདེ་ལེགས། དིང་རི། སེམས་མ་ཕམ། ཤུགས་རྒྱག་རོགས་བྱེད། དིང་རི་གི་ས་ཆ་ལ་དེ་རིང་ས་ཡོམ་གི་གནད་འགག་ཡོང་ནས་དེ་རིང་མི་མང་པོ་ཚེ་སྲོག་ཤོར་པ་མ་ཚད་མི་མང་པོ་ལ་དཀའ་ཁག་འཕྲད་པ་མ་ཚད་མི་མང་པོ་ལ་རྨས་སྐྱོན་བཟོ་ལས་གི་དེ་རིང་ཉི་མ་ཐེངས་དང་པོ་རེད། ད་ནི་སང་ཉིན་ཉི་མ་གཉིས་པ་ལ་ང་རང་ཁམས་པའི་ཕོ་གསར་ཡང་དེ་འདྲའི་འགྲོ་གི་ཡོད། དེ་དང་འབྲེལ་ཡོད་ཀྱི་ང་ཚོ་ལྷ་ས་ལ་ཡོད་པའི་གི་ང་ཚོ་གི་ཁམས་པའི་གི་ཕོ་རྒོད་མོ་རྒོད་ཕ་བཟང་བུ་གི་དཔལ་འབྱོར་ཡོད་མཁན་ཐམས་ཅད། ཉི་མ་འོ་ཙང་སང་ཉིན་ང་ཚོ་མཉམ་དུ་ཅིག་འགྲོ་རྒྱུ་གི་རེ་བ་ཡོད་དགའ་དགའ་ཐམས་ཅད་དེ་ནི་ང་ཨ་ན་ཤོག་ཁྲིད་ཡ་ཧ་ཅིག་ཤོད་དུ་མ་ཁྲིད་ཁྲིད་ག་འགའ་འོ་ད་དེ་ཁྱེད་རང་དལ་དལ་ལ་འདྲ་འགའ་འོ་ད་འདྲ་འོ་འདྲ་ཟེར་གི་ང་ཚོ་ད་ག་འདྲའི་དགའ་དེ་ལྟ་ཤི་ལྟ་ཤི་ང་ཚོ་ཅ་ལག་རྫོང་ཤི་རྫོང་ཤི་ཟེར་ཁ་འདྲ་འོ་དེ་འདྲའི་ཅིག་བཟོ་དུ་དེ་ངའི་ཅ་ལག་དེ་སྔ་ཉོ་མ་མྱོང་ཚར་དེ་དེ་ཆུ་ཚད་ཤོང་ཤོག་ཅི་ཁྲིད་ནང་ཆུ་ཚད་ཤོང་ཤོག་དེ་ནི་མ་ཧ་མི་གོ་འདུག་དངོས་གནས་དྲང་སྲོང་གི་དེ་འདྲའི་རེད་འདུག་གི་ད་མདོར་ན་ང་གི་རང་ཉིད་ཀྱི་ད་རེས་ཀྱི་སྐབས་སོ་ལ། དེ་རང་ཉིད་སྒེར་གྱི་ཡིན་ན་ད་ཁྲི་10་དང་20་གི་པ་ལག་ཟིག་གི་ཐོག་ནས་ང་རང་གི་ཅིག་བྱ་རྒྱུ་ཟིག་དེ་རིང་ཆུ་ཚོད་གི་རོ་གི་ཡིན་ན་ལ་ཅིག་རྒྱབ་ཏུ་ཨེ་ཡོང་བསམ་གྱི་འདྲ་ཟིག་གི་ད་རེ་བ་འདྲ་ཟིག་དེ་འདྲའི་འདྲ་ཅིག་ཡོད། དེ་ནི་སང་ཉིན་གི་སྐབས་སོ་ལ་ལྟ་ཤི་ལྟ་ཤི། བྱམས་སེམས་ཀྱི་དྲོད་ཁོལ་སྙིང་དུ་འཁྱིལ་བའི་ལ་སྟོད་དིང་རི་བ་ཚོ། ཡུལ་ན་སྣ་ལ་བརྒྱན་ཞིང་ཚ་ལོ་བུ་ལ་སྤྲས་པའི་ཞིང་འབྲོག་དཀྱུས་མ་ཚོ། ཞོགས་པར་མཁར་འཕགས་པའི་ཉི་གཞོན་དང་འགྲོགས་ནས། འཛུམ་ཤིག་ཤིག་ལྷོད་ཤིག་གེ། རྒན་པ་ཚོས་ཉི་མ་འདས་ཤིང་ཕྲེང་བ་འགྲམ་ནས་འབྲོག་ཕྲུག་གི་བདེ་སྡུག་ཡིད་ལ་དགའ། དར་མ་ཚོས་བདེ་སྐྱིད་ཀྱི་འཚོ་བའི་ཆེད་དུ་ཞིང་འབྲོག་གི་འཚོ་བའི་ལས་ལ་བརྩོན། གཞོན་པ་ཁ་ཤས་ཀྱིས་དཔེ་ཀློག་གི་མཚམས་སུ་དིང་རིའི་ལྷོ་གཞས་ཀྱི་སྒྲ་སྙན་དབྱངས་སུ་དཀྲོལ། ཡོད་ཚད་ནས་ཡོད་ཚད་ལྷོད་ལ་བབས་ཤིང་ཆེས་རྒྱུན་ལྡན་ཡིན་པའི་སྐབས། ཨ་ཧོ། གློ་བུར་དུ་ས་ཡོམ་གྱི་སྣུམ་རེ་དེ་སྙིང་རྗེ་མེད་པའི་ལག་དམར་ཞིག་ཏུ་སྤྲུལ་ནས། མཛེས་སྡུག་གི་ཕ་ཡུལ་ལ་སྟོད་དིང་རི་ཡུལ་དུ་བསྐྱོད། ད་ནངས་སྔ་མོ་ཆུ་ཚོད་9་དང་སྐར་མ་5་གི་ཐོག་ལ་གཞིས་ཀ་རྩེ་དིང་རི་རྫོང་ལ་ས་འགུལ་རིམ་པ་6.8་བྱུང་གི་ཟེར། ང་ཚོས་འདི་ནས་སྤུན་ཟླ་ཚོ་ལ་སེམས་ནད་ཆེན་པོ་བཟོ་བཞིན་ཡོད། ཨ་ནི་གྲོགས་པོ་ཚང་མ་ས་འགུལ་གྱི་གནོད་པ་ལས་མགྱོགས་མྱུར་དུ་ཐར་བའི་སྨོན་འདུན་ཡོད། ད་ནངས། ཡང་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཕ་ཡུལ་ཤོག་རོགས་ཆེན་ནས་ཚང་ལོ་ཞིག་ཝང་ཧོ་ཀུན་དགའ་རིན་ཆེན་ཡིན། དེ་ནི་ཁྱེད་རྣམ་པ་ཐམས་ཅད་ད་ང་ད་ར་རེད་མི་སྲིད། རེད་མ་རེད། དེ་ནི་ངའི་ཁྱེད་ཚོ་ད་རི་ཁ་བཙལ་ནས་དེ་ནི། ད་ས་འགུལ་རྒྱག་ནས་མི་མང་པོ་ཟེར་ད་འདི་འདྲ་མི་ཟེར་སོང་ཟེར། གནས་ཚུལ་ད་འདྲ་དེ་འདྲ་ལྷག་སོང་པ་རེད། དེ་ནི་ཁྱེད་རྣམ་པ་ཐམས་ཅད་ཀྱི་བེ་རེ་མདོ་ཧྲོ་ལ་ཀུན་དགའ་རིན་ཆེན་གཉིས་为什么རི་ཁ་ཚེ་པུ་ཆི་ན་ཁྱི་ད་ཏོ་ཧྲི་ཝང་ཧོང་ཏོ་ཧྲི་རི་ཁ་ཚེ་ཏོག་ལ་ཆུ་ལ་ཆུ་ལ་ཧྲོ་ལ་རེད། ཉི་མ་ཏོ་ཧྲི་བུ་ཡག་དྲི་གི་ཡང་ཚེ་བུ་ནོ་ཧྲོ། དེ་ནི་ཁྱེད་རྣམ་པ་ཐམས་ཅད་ཞྭ་མ་སོང་ཚ་ནས་ང་སང་ཉིན་གནངས་ཉིན་གཞེས་ཉིན་ནང་ང་དེ་ལ་རི་ཁ་ཚེ་ལ་དེ་ནི། དེ་ན་ནད་པ་དེ་ཚོ་ལ་ད་ཆི་ཟིག་ཟེར་ན་ཅ་ལག་འདི་གི་ཁ་ཤས་ཉོ། ཟ་མ་དེ་ཚོ་ཁ་ཤས་ཉོ་ཟེར་ནས་དེ་སྒོར་མོ་ཕྲན་བུ་ཟེར་དེ་འགྲོ་རྒྱུ་ཡིན། དེ་ནི་མི་ཚོ་མི་སེམས་རེད། དེ་ནི་ན་ཙ་ཚེ་ང་གི་ཁྱེད་རྣམ་པ་ཐད་གཏོང་བཟོ་ཡོང་རྒྱུ་ཡིན། ངས་སང་འགྲོ་རྒྱུ་ཡིན། དེ་ནི་ཁྱེད་རྣམ་པ་ཐུགས་ཁུར་དང་རྒྱབ་སྐྱོར་ཀྲི་ཀྲི་གོ་མ་གནང་ཡོད། དེ་ནི་གཙོ་བོ་དེ་རེད་སོང་ཚང་མ་ཡིན་ད་གི་དེ་འཛའ་ད་ཅ་ཏོ་ཀྲི་ཀྲི་བཤད་པ་ཚང་མ་ཡིན་ད་བཀའ་དྲིན་ཆེ། ཚེ་རིང་ཨ་སྒོ་ཞིག་དེ་ནི་དེ་འདྲ་ཡིན། དེ་ནི་ཁྱེད་རྣམ་པ་དེ་ནི་ང་གྲོགས་པོ་ཅན་ནང་འགྲོ་དང་། ཀུན་དགའ་རིན་ཆེན་གཉིས་为什么不去呢 ཆེན་པོ་ཏོ་ཧྲི་ཆུ་ལ་ད་གཉིས་为什么不去呢 དེ་འདྲ་མ་བཟོ་རོགས། ཁྱེད་རྣམ་པ་ཐམས་ཅད་ངང་སྐད་ཚང་མ་བོད་རིགས་མི་རེད། མི་བཙན་བཙན་མཐུན་སྒྲིལ་བཟོ་དགོས་རེད། ཁྱེད་རྣམ་པ་ཐམས་ཅད་ད་རེས་ཁོ་ང་གཉིས་ཀྱི་འདྲེ་ན་ཡང་ཐད་གཏོང་ཟིག་ལ་ནི་ཁྱེད་ཀྱི་དེ་འདྲ་བཟོ་ཤེས་ད་ཁྱེད་རྣམ་པ་དེ་འདྲ་བཟོ་མ་ཤེས་རོགས། བཙོག་པ་མ་ཟ་རོགས། དེ་ནི་ང་འདི་ནི་འབྲོག་པ་ནི་བར་ལས་མེད་ཁོ་ཡི་ཚོ་ཆ་འགྲོ་དྲན་གི་དེ་འགྲོ་རྒྱུ་ལས་བྱུང་མ་སོང་། དེ་ད་ཧ་མ་རེད་པ་གཉིད་ལོག་ཁོག་སོང་ལ་ཁྱེད་རྣམས་གཙོ་བོ་དེ་ཧྲིལ་པོའི་ཕྲུ་གུ་ལ་རྒྱུ་མཚན་དེ་འདྲ་ཡིན། ཚེ་ར་ཁ་དྲོ་ལོག་རྒྱ་དེ་ནི། སང་ཉིན་གནངས་ཉིན་གཞེས་ཉིན་གཞེས་ཉིན་ནང་ང་དེ་ནི་ངས་སང་འགྲོ་རྒྱུ་ཡིན། དེ་ནི་དེ་མ་ཚད་པའི་ང་གི་ཐད་གཏོང་ནང་ན་ཐད་གཏོང་བཟོ་ཡོང་རྒྱུ་ཡིན། དེ་ནི་སྒོར་མོ་ཕྲན་བུ་ཆེ་ཡོང་ན་ཁྱེད་རྣམ་པ་ཐད་གཏོང་ནང་ན་བཞེངས་རོགས་བྱེད། དེ་ནད་པའི་ལ་ལ་ཁྱེད་རྣམ་པ་ཐམས་ཅད་འཕྲོ་ལ་ལ་དེ་བཞུགས་ཚེ་རིང་རྒྱུ་སྲིད་པའི་རེ་བ་མང་ནས་ཡོད། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། བཀྲ་ཤིས་བདེ་ལེགས། བོད་གངས་ཅན་གྱི་མདོ་སྟོད་མདོ་སྨད་དབུས་སྟོད་དབུས་གཙང་བོད་པ་ཚང་ཚོ། ང་ནི་དཀོན་མཆོག་གྲགས་པ་ཡིན། དེ་རིང་ང་ཚོ་གི་གཞིས་རྩེ་གྲོང་ཁྱེར་དིང་རི་རྫོང་གི་རྩེ་མངའ་ཁོངས་ལ་ད་ས་ཡོམ་རིམ་པ་6་དང་ཚེག་མང་པོ་ཅིག་བརྒྱབ་ནས་དེ་རིང་གནས་ཚུལ་ཆེན་པོ་ཅིག་འཕྲད་དུ་ཡོད་རེད། ང་ཤ་རུ་རུ་ཕེབས་བསྡད་ནས་ སེམས་སྐྱོ་བྱུང་། ཨོ་ད་དེ་ནས་ང་རང་གི་ཡི་ངོ་དངོས་གནས་དྲང་བདེན་དེ་ནས་སེམས་པའི་ཡི་མཚོན་བྱེད་རྟགས་ཁྲིད་འདི་གཏོང་ནི་ད་ང་རང་གི་མི་མང་ཤོག་སྒོར་སྒོར་མོ་ཁྲི་10་ཁ་ལྷག་ཅིག་གི་ཡི་ཅ་ལག་སྤྲད་ཀྱི་ཡིན། ད་དེ་རིང་ང་ཡིན་ན་ཡང་ལོ་པང་སྦྱིན་བདག་ཆེན་པོ་མ་རེད། དུས་རྒྱུན་དུ་ཡིན་ན་ཅིག་བོད་མདོ་དབུས་ཁམས་གསུམ་གི་མི་མང་པོ་ཅིག་གིས་ང་ལ་དོ་ཁུར་བཟོ་དུ་ཡོད་རེད། དེ་རིང་ང་ཚོ་བོད་རིགས་ཀྱི་ཡི་ད་ས་ཆ་འདི་འདྲ་ཅིག་ལ་གནས་ཚུལ་ལྷག་བསྡད་དུས་ང་ཚོ་ཚང་མས་ཀྱི་རོགས་པ་བྱེད་ཡག་དང་མོ་ཙི་སྐར་མ་སོ་སོ་གི་སེམས་པའི་མཚོན་བྱེད་སྤྲད་ཡག་དང་ཧ་ཅང་གི་གལ་ཆེན་པོ་རེད། ད་དེ་རིང་གནས་ཚུལ་དེ་འདྲ་ཅིག་ལྷག་བསྡད་དུས་ང་རང་གི་འདིའི་ནང་ལ་རྩ་གདན་དང་སྟོད་ཐུང་དང་方便面དང་རྩམ་པ་དང་འདྲ་མིན་ལ་སོགས་པ་མོ་ཊ་གང་བླུགས་ནས་ཁྲི་བཅུ་ཕྲག་གི་ཅ་ལག་རྟ་ཁྲིད་དུ་བཏང་ནས་ད་འགྲོ་རྒྱུ་ཡིན། སེམས་དེ་ར་ཐག་བཅད་དུ་ཡོད། སྒོར་མོ་ཁྲི་8་90་གི་ང་རང་གི་ད་སེམས་ནང་ལ་བསམ་ཚུལ་དེ་འདྲ་ཞིག་ཡོད། གྲོགས་པོ་ཚང་མ་བཀྲ་ཤིས་བདེ་ལེགས། ང་རྒྱལ་མཚན་ཡིན། དེ་རིང་ང་ཚོ་ད་བཀྲ་མ་ཤིས་པའི་གི་སྤྱི་ཚོགས་ཀྱི་ད་གནས་ཚུལ་སྙན་བརྒྱུད་དགོས་པའི་ཉག་ང་དགོས་པའི་ད་ང་ཚོ་གཞིས་ཀ་རྩེ་གྲོང་ཁྱེར་དིང་རི་གྲོང་ཁྱེར་ཟེར་ལ་ད་ས་ཡོམ་རྒྱག་དེ་ས་འགུལ་རྒྱག་དེ་མི་མང་པོ་ཟེར་ལ་ད་སྤྱི་ཚོགས་ཀྱི་རེད། ཚེ་སྲོག་ཉོ་ད་སྤྱི་ཚོགས་ཀྱི་དེ་འདྲ་ཞིག་ཁ་བྲལ་མི་མང་པོ་ཚོ་གནས་ཚུལ་ལྷག་ས་རེད། དེ་ནི་ང་ཚོ་ཉག་ང་སྙན་བརྒྱུད་དགོས་རེད་བ། དེ་ངས་ཀྱི་ད་ལྟ་མ་རེད་པ་ཧ་གོ་མ་བྱུང་ད་ལྟ། ད་ང་ཚོ་ད་སྤྱི་ཚོགས་ཀྱི་དོན་ཡིན་ནོ་དེ་འདྲའི་བལྟས་དུས་ད་དེ་འདྲའི་མཐོང་བཞག་དེ་ནི་ང་ཚོ་ད་ལྟ་ཝང་ཧུང་ཡིན་ན་འདྲ་ཡང་སྤྱི་ཚོགས་ཀྱི་ང་ཚོ་སྦྱིན་བདག་ཆེན་པོ་ཡིན་ན་འདྲ་ད་རང་གི་གང་ལྟར་རང་གི་དཔལ་འབྱོར་བེ་ལེ་གི་སྤྱི་ཚོགས་ཀྱི་ད་འཇོན་ཐང་མང་པོ་ཟེར་དེ་ར་རོགས་པ་ཟིག་འདུག་ཟེར་དེ་ང་རང་གི་སེམས་གཏིང་ནས་ན་དེ་ཚོ་ཐམས་ཅད་ལ་བཀའ་དྲིན་ཆེ་ཚོར་གྱིན། དེ་ནི་རང་ཉིད་རེ་ཟེར་དགོས་ན་ད་དཔལ་འབྱོར་མང་པོ་ཡང་ཁྲི་མང་པོ་ཟེར་སྤྱི་ཚོགས་ཀྱི་ཞལ་འདེབས་ཀྱང་རྒྱབ་སྐྱོར་ཟེར་དགོས་ན་ཡང་དེ་གི་ཆ་རྐྱེན་དེ་འདང་མ་སོང་། ང་རང་གི་སེམས་ཀྱི་ཆེད་དུ་ད་སང་ཉིན་སྒོར་མོ་ཁྲི་8་90་གི་ང་རང་གི་ད་སེམས་ནང་ལ་བསམ་ཚུལ་དེ་འདྲ་ཞིག་ཡོད། དེ་ནི་ང་ཚོ་བོད་རིགས་ཀྱི་སྤུན་ཟླ་ལྷན་རྒྱས་ཚང་མ་ཁྱེད་རྣམ་པས་ཀྱི་ད་ང་ཚོ་གཞིས་ཀ་རྩེ་དིང་རི་གྲོང་ཁྱེར་གྱི་ནང་ལ་ཚང་མས་ཀྱི་རོགས་པ་ལས་སྲིད་དུ་ན་དངོས་གནས་ད་སྤྱི་ཚོགས་ཀྱི་དགེ་བ་ནི་ཡག་པོ་ཡོད་ས་རེད་བསམ་པའི་ང་རང་གི་རེ་བ་ལ་དེ་འདྲ་ཡོད། དེ་ནི་ཁྱེད་རྣམ་པ་ཚང་མ་ཁ་དྲོ་བཀྲ་ཤིས་ཚོགས་ཆེན་ཚང་མ་བཀྲ་ཤིས་བདེ་ལེགས། ང་ཁམས་ཕྲུག་བཀྲ་ཤིས། ང་ཚོ་ཁམས་ཕྲུག་བཀྲ་ཤིས་རླངས་འཁོར་ཞབས་ཞུ་ཚད་ཡོད་ཀུང་སིའམ་ད་ལྟ་གཞིས་ཀ་རྩེ་དིང་རི་ཞིང་ལ་འགྲོ་ཤོག་འགྲོ་དགོས་པའི་རྒྱུ་རྐྱེན་ཅི་རེད་ཟེར་ན་ད་ང་ཚོ་ཚང་མས་ཤེས་དང་ཤེས་བཞིན་པ་རེད། ཁོང་རྣམ་པ་ལ་ས་ཡོམ་རིམ་པ་ཚ་6་དང་སྐར་མ་8་རྒྱག་དེ་ནི་དེ་ནི་མི་དང་དཔལ་འབྱོར་འོ་ཡ་སེམས་ལ་སོགས་པ་ལ་དཀའ་ལས་དང་སྡུག་བསྔལ་མང་པོ་ཅིག་དེ་རིང་མྱོང་བཞིན་པའི་དུས་ཚོད་འདི་རེད། དུས་ཚོད་འདིའི་ནང་ནས་ང་ཚོས་སྐྱིད་སྡུག་མཉམ་དུ་འཁུར་དགོས་ལ། དུས་ཚོད་འདིའི་ནང་ནས་ང་ཚོ་ཀྱང་རོགས་པ་གང་ཐུབ་གང་ཐུབ་བྱེད་ས་ལ་ཁོ་ཚོ་ས་ལ་འགྲོ་དགོས། ངལ་གསོ་ཡང་འདི་ནས་ཡོང་གི་ཡོད། ས་གནས་ཡུལ་གྲུ་གང་ལ་བཞུགས་ཡོད་པའི་བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམ་པ་ཚོ་གི་ཡང་ད་ལོའི་སྡུག་སེམས་མཉམ་སྐྱེད་ཅིག་བྱས་ཏེ་ནི་རང་མི་རིགས་ཀྱི་སྤུན་ཟླ་རྣམ་པ་ཚོ་ལ་རང་རང་སོ་སོ་གི་ནུས་པ་དང་འཇོན་ཐང་གང་ཡོད་གང་ཡོད་ཀྱི་ཁོང་རྣམ་པ་ལ་རྒྱབ་སྐྱོར་དང་རོགས་རམ་བཟོ་རོགས་གྱིས། ནམ་རྒྱུན་ཁ་སྟོང་པ་གི་སྐད་ཆ་བཤད་ན་མི་ཕན། དངོས་སུ་གི་ད་དགོས་པའི་དུས་སུ་ལག་ལེན་གཏོང་རོགས་གྱིས། ང་ཚོ་ལ་ཆེན་པོ་ཅི་མེད་དེ་ཡིན་ནའང་སེམས་བསམ་པ་ཡིན། ང་ཚོ་ཡང་བརྩེ་བ་ཤོད། ནམ་ཡང་ང་ཚོ་མཉམ་དུ་ཡོད། ནམ་ཡང་ང་ཚོ་ཁྱེད་ཚོ་ལ་དགའ། ཁྱེད་ཚོ་མེད་པ་ཡིན་ན་ང་ཚོ་ཡང་སྐྱག་པ་ཅིག་མ་རེད། དེ་ཡིན་དུས་བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམ་པ་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བཟོ་འདུག་ནི། དིང་རི་ཞིང་གི་མི་མང་མི་སེར་གྱི་སྐྱིད་སྡུག་ད་ལྟ་ང་ཡོད་ས་དེ་ནི་དིང་རི་རྫོང་གྲམ་མཚོ་ཤང་གུ་རུང་གྲོང་ཚོ་ཡ་རེད། ད་གྲོང་ཚོ་དེ་ཡིན་པ་ཡིན་ན་ད་རེས་ཀྱི་ས་ཡོམ་ཁྲོད་ལ་ཡང་གནས་ཚུལ་ཤུགས་ཆེ་ཤོས་ལྷག་སའི་གྲོང་ཚོ་ཅིག་རེད་ཤག་ད་ལྷན་རྒྱས་ཚོའི་ཐུགས་ལ་ཡ་གྲོང་ཚོའི་མང་ཚོགས་ཚོ་དོ་དགོང་གི་གྲང་ངར་གྱི་མཚན་མོ་དེ་ག་འདྲས་ཅིག་བྱུང་ཡོད་འགྲོ་བསམ་གྱི་ཡོད་ཀྱི་རེད། གཤམ་ལ་ཡང་ང་རང་ཚོ་མཉམ་དུ་ས་ཡུལ་དངོས་ཀྱི་གནས་ཚུལ་ཅིག་གཟིགས་ཐུབ། ཡ་སྤུན་ཟླ་ལྷན་རྒྱས། ད་ལྟ་ནི་ཞོགས་པ་བོད་ལྗོངས་གཞིས་རྩེ་གྲོང་ཁྱེར་དིང་རི་རྫོང་ཐོག་ལ་ས་ཡོམ་རིམ་པ་6.8་བརྒྱབ་ནས་ད་བར་མི་36་ལྷག་ཙམ་རྐྱེན་ལམ་དུ་ཤོར་ཚར་འདུག་ད་ང་རེ་བ་ལ་ད་ཐེངས་ཀྱི་ས་ཡོམ་དེ་ཁྲོད་མི་ཚེ་ལས་འདས་པའི་མི་གྲངས་དེ་ཡར་མཐོ་རུ་མི་འགྲོ་བའི་རེ་བ་དང་སྨོན་ལམ་གང་མང་མང་ཡོད། ད་གུས་པས་དེ་རིང་དིང་རི་རྫོང་ཐོག་ལ་བཞུགས་ཡོད་པའི་སྤུན་ཟླ་ཡོངས་ལ་སེམས་ལ་སྡུག་བསྔལ་མེད་པ་དང་ལུས་ལ་བར་ཆད་མི་ཡོང་བའི་སྨོན་ལམ་དང་གང་མང་མང་ཞུ་གི་ཡོད། མ་ཚད་དེ་རིང་ཚེ་ལས་འདས་པའི་སྤུན་ཟླ་ཡོངས་ལ་བསྔོ་བ་དང་སྨོན་ལམ་གང་མང་མང་ཞུ་ཆེད་ང་ཚོ་ནང་མི་ཚང་མ་ད་དེ་རིང་དེ་ན་སྐོར་ར་འགྲོ་གི་ཡོད། འཛམ་གླིང་ཞི་བདེ་ཡོང་བ་ཤོག་ཁྱེད་རྣམ་པ་ཚེ་རིང་ལོ་བརྒྱ། 在大自然的面前，我们人是很脆弱的。我们经过风雨的洗礼，也迎接地震的震撼。地震可怕，人间温暖，让我们一起面对灾难。希望以后灾难更少一些，阳光最终更明。 坐落在天地间，哪怕天塌地陷，遥远千万个。 ཏག་ཏག་རེད། ལྔ་ཡོད་རེད་ལ། 轻轻地碰着你的脸，为你把眼泪擦干，这颗心永远属于你。 ནི་ཚེ་རབས་སྔོན་མའི་གསོལ་བ་བཏབ་པའི་མཐུ་རེད། ད་ནས་ཚེ་རབས་ཀུན་ཏུ་ཡང་ཡང་སྐྱེ་བའི་སྨོན་ལམ། ད་ནས་ཚེ་རབས་ཀུན་ཏུ་ཡང་ཡང་སྐྱེ། 在心碎中认清遗憾，生命漫长也短暂，跳动心脏长出藤蔓，愿为险而战，跌入灰暗，坠入深渊，沾满泥土的脸。 གུས་མོ་སྐལ་ཆེན་ཁོ་གི་ད་རེས། རིག་པ་སྒྲིམ་བྱས་ཁྱེད་རང་རྣམ་པ་གང་ག་ལ་ཤོག་ཨ་ཁུ་ན་ཚོ། འོ་ཡ། ད་ནམ་རྒྱུན་ལྟོ་ཆོག་ག་རེ་རྒྱབ་ནས་མ་རྒྱབ་ན་ད་རེས་ཀྱི་དུས་ཚོད་དེ་རྡོག་རྩ་གཅིག་སྒྲིལ་ཡིན་ད་ང་ཚོ་ཚང་མ། འོ་ཡ། འོ་འདུག་སེ་ཡིན་ད་ང་ཚོ་ཚང་མ། ནང་གཅིག་ད་ཁྱད་མེད་ད། ད་ང་ཚོ་ཚང་མ་ལོག་འཇོན་པས་འཇོན་པས་ཁ་པར་བལྟས་བྱས། ཉེ་འདབས་སུ་གནས་ཡོད་པའི་དིང་རི་བ་ཤོག་རྒྱུ། ཁྱེད་ནི་ནམ་ཡང་ཉམས་མི་སྲིད་པའི་ཧི་མ་ལ་ཡའི་གཟི་བརྗིད་ཡིན། དེ་རིང་ལས་དབང་ཞིག་གིས་གནས་དེར་གནས་ཡོད་པའི་ངའི་རིགས་རུས་གཅིག་པའི་སྤུན་ཟླ་དང་མིང་སྲིང་མང་པོ་ཚེ་སྲོག་གཤིན་རྗེའི་ཞགས་ལུང་ནང་དུ་འཛུལ་སོང་། ང་དང་གདོང་དམར་བ་མང་པོ་ན་ཟུག་གིས་ཁེངས་ཏེ་སྐྱོ་བ་ཁོ་ན་ལས་མི་འདུག་དིང་རི་བ། ངའི་སེམས་ཁོངས་སུ་ཉར་ཡོད་པའི་མིང་སྲིང་རྣམས་སེམས་མ་ཕམ་ཡིད་མ་སྐྱོ། ང་དང་རྒྱང་རིང་བས་ཁྱེད་རྣམས་སེམས་པའི་གསེབ་ལ་ཉར་ཡོད། རུས་པའི་གཏིང་དུ་བྲིས་ཡོད། དིང་རི་བ། ཁྱེད་ནི་ཉི་མ་དང་ཆེས་ཁ་ཐག་ཉེ་བའི་མི་རིགས་དེ་ཡིན་པ་མ་ཟད། ཡར་ཀླུང་གི་ཁྱིམ་རྒྱུད་ཆེན་མོ་ནས་གྲོལ་བའི་མི་རིགས་དེའང་ཡིན། ཀྱེ་མ། དེ་རིང་གི་ལས་དབང་འདི་ངའི་སྤུན་ཟླ་མིང་སྲིང་རྣམས་ཀྱི་མགོ་ཐོག་ཏུ་འཕྲད་པ་ཅི་ཡིན་ནམ།